ད་དེའི་སྐོར་མར་ཞུ་ཡོང་དུས་ཙང་སྤྱིར་བཏང་གི་འོད་སྲུང་ཆེན་པོ་དང་ཀུན་དགའ་བོ་གཉིས་ཀྱི་ལོ་རྒྱུས་དེ། ལོ་རྒྱུས་ཟེར་ན་འདྲ། གཏམ་རྒྱུད་ཟེར་ན་འདྲ་ན་ཁ་ཤས་ཅིག་ད་ལོ་སྔོན་མ་དེ་ཚོ་ང་ཚོས་ཞུས་ཟིན་པ་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་མང་པོ་ཞུ་མི་དགོས་བྱས། དེ་རིང་ང་ཚོས་ཞུ་ཡག་དེ་གཙོ་བོ་དེ་ཨ་ནི་ཁོང་རྣམ་པ་གཉིས་སྐུ་མྱ་ངན་ལས་འདས་པའི་འདས་ཁ་མའི་གི་ལོ་རྒྱུས་དང་། ད་ནང་བཞིན་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ག་རེ་བྱུང་བ་ཡིན་པ་དེ་ཚོའི་སྐོར་ལ་ཡང་ད་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་དེ་ཚོ་ངོ་སྤྲོད་ཞུས་པ་དེ་ལ་བརྟེན་ནས་ག་རེ་ཕན་ཐོགས་ཡོད་རེད་ཟེར་ན། ཁོང་རྣམ་པ་གཉིས་ད་སྐུ་མྱ་ངན་ལས་འདས་མཁན་གྱི་འདས་ཁ་དང་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ཀྱི་གནས་ཚུལ་དེ་ཚོ་ང་ཚོས་མཁྱེན་རྟོགས་བྱེད་ཐུབ་པ་བྱུང་ཡིན་པ་ཡིན་ན། ཨ་ནི་དེ་གི་སྐབས་དེ་དུས་ཀྱི་དགེ་འདུན་གྱི་སྡེ་དང་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཡོད་པ་ཅིག་མཁྱེན་གྱི་རེད། ད་ནང་བཞིན་གྱི་ད་འོད་སྲུང་ཆེན་པོ་དང་ཀུན་དགའ་བོ་རྣམ་པ་གཉིས་ཀྱི་དེ་ཨ་ནི་ད་གལ་ཆེ་ཆུང་ག་འདྲ་ཅིག་ཡིན་པ་ཅིག་མཁྱེན་གྱི་རེད། ད་ནང་བཞིན་ད་ཁོང་རྣམ་པ་གཉིས་ཀྱི་དགེ་འདུན་གྱི་སྡེ་དང་ནང་པ་སངས་རྒྱས་པའི་གི་བསྟན་པ་ལ་ཡང་ཅིག་བསྟན་པའི་ནང་ལོགས་ལ་ཡང་ད་མཚན་གནས་ག་ག་ཚོད་ཅིག་ཡོད་པ། ཤུགས་རྐྱེན་ག་ག་ཚོད་ཅིག་ཡོད་པ་དེ་ག་ལ་ག་ཚོད་མཁྱེན་གྱི་རེད་པ། དེ་འདྲ་ཞིག་རེད། ད་འོ་ན་སྐབས་འདི་ལ་ཡང་ང་ཚོས་ཅིག་འོད་སྲུང་ཆེན་པོ་དང་ཀུན་དགའ་བོ་མྱ་ངན་ལས་འདས་པའི་སྐོར་ནས་བརྩམས་བྱས་ནས། ཨ་ནི་གང་ལྟར་མྱ་ངན་ལས་འདས་པ་ཞེས་པའི་ད་གང་ལྟར་བརྗོད་བྱའི་ཐོག་ནས་ང་ཚོས་ཀྱི་ད་འོད་སྲུང་ཆེན་པོ་དང་ཀུན་དགའ་བོ་གཉིས་ངོ་སྤྲོད་ཞུ་དགོས་ཡག་གི་རྒྱུ་མཚན་རུ་ག་རེ་རེད་ལབ་ཡིན་ན། ད་དེའི་སྐོར་ལ་ཡང་འཇར་པན་གྱི་མཁས་པ་གཅིག་གིས་ད་དགོངས་ཚུལ་རུ་འདི་གསུངས་ཤག་ག་རེ་གསུངས་འདུག་ཟེར་ན། ནང་པ་སངས་རྒྱས་པ་དེ་ཚོའི་གི་ཨ་ནི་ད་དཔེར་ན་ཅིག་བླ་མ་ཡིན་ནའི་འདྲ་འདུག་གང་ལྟར་དགེ་བའི་བཤེས་གཉེན་ཡིན་ནའི་འདྲ་འདུག་ད་དེ་འདྲ་ཅིག་དགོངས་པ་རྫོགས་པའམ་ཡང་ན་ད་ཞེ་ས་མ་ཞུས་ན། ཨ་ནི་ཤི་བའི་སྐབས་ལ་ཡང་ཤི་བ་ཟེར་དེ་ལ་གོ་དོན་ཟབ་མོ་ཞིག་ཡོད་པ། ཤི་བ་ཟེར་སྤྱིར་བཏང་དེ་ག་མི་ཕལ་པ་ཅིག་ཤི་བ་འདྲ་བོ་མ་ཡིན་པ། ད་ཅིག་དགེ་བའི་བཤེས་གཉེན་དང་ད་ནང་བཞིན་གྱི་ད་ཅིག་དགྲ་བཅོམ་པ་དེ་ཚོ་དགོངས་པ་རྫོགས་པའི་སྐབས་ལ་ཡང་ད་དེ་ཁོ་དོན་དག་ཟབ་མོ་ཞིག་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་ནང་བཞིན་དགོངས་པ་རྫོགས་པའི་སྐབས་ཀྱི་ད་གནས་ཚུལ་ག་རེ་བྱུང་བ་དེ་དེའི་ཐོག་ནས་ང་ཚོས་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། ད་དགོངས་པ་རྫོགས་མཁན་གྱི་མི་དེ་རྒྱལ་བའི་བསྟན་པ་ལ་ཡང་གལ་ཆེ་ཆུང་ག་འདྲ་ཡིན་པ། དེ་ལ་ཡང་དགེ་འདུན་གྱི་སྡེ་གི་གདེང་འཇོག་ག་ཚོད་ཅིག་བཞག་གི་ཡོད་པ། དད་པ་ག་ཚོད་ཅིག་བཞག་གི་ཡོད་པ་དེ་ང་ཚོས་ཅིག་ཧ་གོ་ཐུབ་ཀྱི་རེད། དཔེ་ཆ་བཞག་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པ་དེ་རྟོགས་པ་མཐར་ཕྱིན་པར་ངོས་འཛིན་བྱེད་ཀྱི་ཡོད་རེད། དཔེར་ན་ང་ཚོས་ད་དགྲ་བཅོམ་པ་ལ་ཡང་ལྷག་བཅས་ཀྱི་དགྲ་བཅོམ་པ་དང་ལྷག་མེད་ཀྱི་དགྲ་བཅོམ་པ་ཟེར་ཡ་ཅིག་ཡོད་རེད་པ། ཕུང་པོ་ལྷག་མ་མེད་པ་ཡོངས་སུ་མྱ་ངན་ལས་འདས་པའི་དགྲ་བཅོམ་པ་ཟེར་ཡ་ཅིག་བཤད་ཀྱི་ཡོད་པ་ཡིན་དུས་ཙང་ན། སངས་རྒྱས་མྱ་ངན་ལས་འདས་པ་ཁོ་རང་དགོངས་པ་རྫོགས་པ་ཁོ་རང་ཨ་ནི་རྟོགས་པ་མཐར་ཕྱིན་པའམ་ད་གང་ལྟར་ཅིག་སངས་རྒྱས་པའི་རྣམ་པ་གཞན་ཞིག་ཡིན་པ་འདྲ་པོ་ཅིག་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་པ་དེ་ང་ཚོས་ག་འདྲས་ཧ་གོ་ཐུབ་རེད་ཟེར་ན། དཔེར་ན་ད་པཱ་ལིའི་གི་ད་ལྟ་སྡེ་སྣོད་གསུམ་གྱི་ནང་ལོགས་ལ་ཡོངས་སུ་མྱ་ངན་ལས་འདས་པའི་མདོ་ཆེན་པོ་ཟེར་ཡ་ད་དེ་འདྲས་ཀྱི་གཞུང་ཅིག་ཡོད་རེད། ང་ཚོའི་གི་ཡོངས་སུ་མྱ་ངན་ལས་འདས་པ་ཆེན་པོའི་མདོ་ཟེར་ཡ་གི་མཚན་ཙམ་གྱི་ཐོག་ནས་གང་ལྟར་སངས་རྒྱས་མྱ་ངན་ལས་འདས་པ་དེ་གང་ལྟར་ཅིག་རྟོགས་པ་མཐར་ཕྱིན་པའམ་ཡང་ན་གང་ལྟར་ཅིག་བླ་ན་མེད་པའི་གོ་འཕང་བརྙེས་པ་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དེ་ང་ཚོས་གསལ་པོ་ཅིག་མཐོང་ཐུབ་ཀྱི་རེད། ད་དུང་ཨ་ནི་སངས་རྒྱས་མྱ་ངན་ལས་འདས་པའི་སྐོར་བཤད་ཡོང་དུས་ཙང་ནས་ཨ་ནི་དེའི་ནང་ལོགས་ལ་ཡང་ག་རེ་ཡོད་རེད་ཟེར་ན། དཔེར་ན་ད་སངས་རྒྱས་སྐུ་མྱ་ངན་ལས་འདས་པའི་སྐབས་ལ་མྱ་ངན་འདའ་སྟངས་རུ་ག་འདྲས་བྱས་འདའ་ཡོད་རེད། མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ཨ་ནི་སྐུ་གདུང་ཞུགས་ལས་བཞེངས་ནས་ཨ་ནི་རིང་བསྲེལ་ག་རེ་ག་རེ་བྱུང་ཡོད་པ། རིང་བསྲེལ་དེ་ཚོ་ལ་ཡང་ཨ་ནི་མི་དེ་ཚོ་གིས་མཆོད་པ་ག་འདྲས་བྱས་པ་ཡིན་པ། ད་དེ་འདྲའི་སྐོར་ནང་དོན་མང་པོ་ཞིག་དེའི་ནང་ལོགས་ལ་ཡང་འདུས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ན་དེ་གིས་ང་རང་ཚོའི་གི་ད་དེ་ལ་ཡང་ང་ཚོས་ཞིབ་འཇུག་བྱས་པ་ཡིན་ན་ཨ་ནི་དེའི་ཐོག་ནས་ཨ་ནི་སྐབས་དེ་དུས་ཀྱི་མི་ཚོས་ཀྱི་སངས་རྒྱས་དང་ཨ་ནི་དགེ་འདུན་གྱི་སྡེ་ལ་ཡང་དད་པ་ག་འདྲ་ཞིག་དད་པ་ག་ག་ཚོད་བཞག་གི་ཡོད་པ། གདེང་ག་ཚོད་ཚོད་ཡོད་པ་དེ་ང་ཚོས་ཧ་གོ་ཐུབ། དཔེ་དེ་བཞིན་དུ་སངས་རྒྱས་ཀྱི་སློབ་མ་ཉན་ཐོས་ཆེན་པོ་དཔེར་ན་ད་འོད་སྲུང་ཆེན་པོ་དང་ཀུན་དགའ་བོ་ལྟ་བུ། དེ་ཚོ་མྱ་ངན་ལས་འདས་པ་དེས་ཀྱང་སངས་རྒྱས་ཀྱི་སློབ་མ་དེ་གིས་རྒྱལ་བའི་བསྟན་པ་དང་དགེ་འདུན་གྱི་སྡེ་ཡང་ད་གང་ལྟར་ཤུགས་རྐྱེན་ག་ཚོད་ཅིག་སྤྲད་ཡོད་པ། དགེ་འདུན་གྱི་སྡེ་གི་ནང་ལོགས་ལ་ཡང་ཁོང་ལ་ཡང་ཅིག་མཚན་གནས་ཟེར་ན་འདྲ་འདུག་གདེང་དང་རྩིས་ག་འདྲ་ཅིག་ཡོད་པ་དེ་ང་ཚོས་ཧ་གོ་ཐུབ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་གཤམ་ལ་ཡང་ང་ཚོས་ད་འོད་སྲུང་ཆེན་པོ་དང་ཀུན་དགའ་བོ་གཉིས་མྱ་ངན་ལས་འདས་པའི་སྐབས་ཀྱི་གནས་སྟངས་ག་འདྲ་ཡིན་པ་དང་། ཁོང་རྣམ་པ་མྱ་ངན་ལས་འདས་པ་དེ་གི་སྐབས་དེ་གི་མི་ཚོས་ཀྱི་སེམས་ལ་ཡ་ད་གང་ལྟར་སེམས་ཚོར་ག་འདྲས་བྱུང་བ། ཡང་ན་བསམ་ཚུལ་ག་འདྲས་བྱུང་བ། ད་ག་ནང་བཞིན་མི་དེ་ཚོས་ཀྱི་ཁོང་རྣམ་པ་གཉིས་ལ་ད་ཅིག་བརྩི་མཐོང་དང་གདེང་འཇོག་ག་ཚོད་བྱེད་ཀྱི་ཡོད་པ་དེ་ང་ཚོས་ད་ཅིག་ཤེས་རྟོགས་རུ་བྱས་ན། ཤེས་རྟོགས་རུ་བྱས་འདུག་ཟིན་ད། ད་དེ་འདྲ་ཡིན་དུས་ཙང་ད་ངས་ལ་ཡང་དེ་རིང་གི་སྐབས་སུ་བབ་པ་དེ་ལ་ཕལ་ཆེར་འོད་སྲུང་ཆེན་པོའི་སྐོར་དེ་མ་གཏོགས་པའི་ཀུན་དགའ་བོའི་སྐོར་དེ་ཕལ་ཆེར་ཞུ་ཡག་གི་ད་གར་བྱུང་ཆ་རྐྱེན་རུ་ཅིག་འདང་མ་སོང་། དེ་འདྲ་ཡིན་དུས་ཙང་དེ་རིང་འོད་སྲུང་ཆེན་པོའི་སྐོར་ད་ག་རང་ཞུ་ཡག་ཡིན་ད།